དེ་ནས་ད་སློབ་དཔོན་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་གཉིས་ཀ་བཤད་ཁྱེར་འོང་དུས་ན། གཙོ་བོ་ད་ཁོང་རྣམ་པ་གཉིས་ཀྱི་མཛད་རྗེས་གཙོ་བོ་དེ་གང་ན་ཡོད་ནི་རེད་ཟེར་ན། རྩོད་པའི་སྟེང་ན་ཡོད་ནི་རེད། རྩོད་པའི་འཆད་རྩོད་རྩོམ་གསུམ་གྱི་ནང་ནས་དེ་ཐམས་ཅད་པོ་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་རེད་ར། དེའི་ནང་ནས་རྩོད་པའི་རིག་གནས་འདི་ཤིན་ཏུ་དར་བར་མཛད་པ་ལ་ཁོང་རྣམ་པ་གཉིས་ཀྱིས་ནང་པ་སངས་རྒྱས་ལོ་རྒྱུས་ཐོག་གཞན་གྱིས་ཆི་ཟེར་དགོས་ནི་རེད་གོ། ཚབ་བྱེད་མི་ཐུབ་པའི་ད་དེ་འདྲའི་གི་མཛད་རྗེས་བཞག་ཡོད་ནི་རེད། ང་ཚོ་བོད་གངས་ཅན་ལ་མཚོན་ན་ད་ཕྱྭ་པ་ཆོས་ཀྱི་སེང་གེ་ལྟ་བུ། ད་དེ་འདྲའི་གི་ཁོང་རྣམ་པ་གཉིས་ཀྱི་འཕྲིན་ལས་ཀྱི་རྗེས་སུ་འབྲངས་ནས་རྩོད་པའི་གི་རིག་གནས་འདིའི་ཐོག་མཛད་རྗེས་ཆེན་པོ་ཅན་གྱི་སློབ་དཔོན་བྱོན་མྱོང་ནི་རེད། དེ་གི་ད་རྩོད་པའི་སྐོར་འདི་ཤིན་ཏུ་གལ་ཆེན་པོ་ཟིག་རེད། འདི་དོ་ཚིགས་ཁར་ཉིན་ང་ཧ་དེ་མགོ་ལོག་གི་དགུན་ཆོས་ཐོག་ཅིག་སོང་དུས་ན་ང་ཡང་ཁོང་རྣམ་པ་ཆ་ག་དེ་ཞུས་ནི་ཡིན་ར། རྩོད་པ་ཟེར་གི་འདུག་རྒྱུ་བོ་དེ། རྩོད་པ་ཟེར་གི་འདུག་རྒྱུ་བོ་དེ་ནང་དོན་ཆི་མོ་ཟིག་རེད་ཟེར་ན། ད་བགྲོ་གླེང་རྩོད་པ་འབེལ་གཏམ་འདི་མང་ཆེ་བ་ཟིག་དོན་གཅིག་འདྲ་བོ་རེད། རྩོད་པ་ཡེད་དུས་ཆི་ཟེར་དགོས་ནི་རེད་ཟེར་ན། གང་སྦྱང་བར་བྱ་བའི་དོན་དེ་མྱི་མང་བོའི་བློ་གྲོས་བསྡུར་ནི་དང་། ཕན་ཚུན་གྱི་གཅིག་གིས་གཅིག་གི་བློ་གྲོས་འོད་སྣང་འབྱིན་ནི་དང་། མང་བོ་ཟིག་གི་གྲོས་བསྡུར་གྱི་ཐོག་ནས་དོན་དག་ཧ་ཨ་གོ་ལྟ་གི་ཡོད་ནི་རེད། རྩོད་པ་རྩ་བའི་གི་སྟེང་ནས་འབེལ་གཏམ་གྱི་རང་བཞིན་ཅན་ཟིག་རེད། རྩོད་པའི་གི་ནང་ན་མྱི་རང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 ་གི་རྩོད་ན་ཆོག་ནི་རེད། མྱི་རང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 ་གི་དམ་བཅའ་བཞག་ན་ཆོག་ནི་རེད། སྐྱེ་བོ་སྒེར་རེའི་རྣམ་དཔྱོད་ཁ་ཚོན་ངོམ་ན་ཆོག་ཟེར་གི་སྡིངས་ཆ་ཟིག་རེད། རྩོད་པ་ཟེར་གོ་ནོ་དེ། དེས་ན་མི་རིགས་ཟིག་གི་ཤེས་རིག་གི་ནང་ན་རྩོད་པའི་ཤེས་རིག་ཟེར་རྒྱུ་དེ་ཡོད་ན་ཤིན་ཏུ་གལ་ཆེན་པོ་ཟིག་རེད། དེ་རྩོད་པའི་རིག་གནས་དེ་མཚན་ཉིད་རིག་པའི་ནང་ནས་མཚོན་ན་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། མཚན་ཉིད་རིག་པའི་ཟབ་ཅིང་ཕྲ་བའི་གནས་ལུགས་ནི་གང་ཟག་གཅིག་དང་ལུང་གཅིག་གིས་བསྟན་བཞག་ནི་གི་ཐག་ཆོད་འཇོག་རྒྱུ་ཟིག་ཡིན་ན། དེ་ནས་བཟུང་སྟེ་ད་གཅིག་གིས་གཅིག་ག་སྤེལ་སྐབས་ད་ཚིག་གི་རྩོད་དགོས་ཀྱི་ཡོད་མ་རེད་ར། རེད་དེ། མཚན་ཉིད་རིག་པའི་གནས་ལུགས་ཟེར་རྒྱུ་དེ་གང་ཟག་རང་རང་གིས་རྙེད་ནི་དང་། རང་རང་གི་ཤེས་རབ་ཡར་རྒྱས་མ་སོང་བ། རང་རང་གི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་ཐབས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ཅན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ང་ཚོའི་རྒྱུད་ཀྱི་མ་རིག་པ་རྩ་བ་ཉིད་ནས་སེལ་ཐབས་མེད་དུས། ང་ཚོའི་རྒྱུད་ཀྱི་མ་རིག་པ་སེལ་བ་ནི་ང་ཚོའི་རྒྱུད་ཀྱི་ཤེས་རབ་ཡར་རྒྱས་ལ་འགྲོ་བ་རག་ལས་ཡོད། ང་ཚོའི་རྒྱུད་ཀྱི་ཤེས་རབ་ཡར་རྒྱས་འགྲོ་དགོས་དུས་དེ་ཐབས་དང་རིག་པ་མང་བོའི་སྟེང་ནས་ཡར་རྒྱས་འགྲོ་དགོས་དུས། གཅིག་རྩོད་པ་ཟེར་རྒྱུ་དེ་གང་ཟག་རང་རང་གི་ངོ་བོའི་གནས་ལུགས་དང་བདེན་པ་མཐོང་ཐབས་ཀྱི་ཐབས་ལམ་ཞིག་རེད། ད་མཚན་ཉིད་རིག་པའི་ནང་ནས་ཡིན་ན་དེ་འདྲ་བའི་གལ་ཆེན་པོ་རེད། དེ་མ་ཟད་འཇིག་རྟེན་གྱི་བྱ་བཞག་མང་བོ་ཟིག་གི་ནང་ནས་རྩོད་པ་ཟེར་རྒྱུ་དེ་གལ་ཆེན་པོ་ཆགས་འདུག་ཁ་རྩང་དེ་རིང་གི་འཛམ་གླིང་གི་རིག་གནས་ཀྱི་ནང་ནས་དུས་རབས་21གི་ད་ཤེས་རིག་དཔལ་ཡོན་གྱི་མཚོན་རྟགས་གཙོ་བོ་ཟིག་སྲིད་དོན་དང་དམངས་གཙོའི་ལམ་ལུགས་ཡིན་ནོ་འདི་རེད། ཡུལ་ལུང་ཁ་ཤས་དང་རྒྱལ་ཁབ་ཁ་ཤས་ན་ད་རུང་སྲིད་དབང་སྒེར་འཛིན་གྱི་ཐོག་ནས་ཨུ་ཚུགས་རྒྱག་གི་ཡོད་ནི་རེད། ད་འདི་འགྲོ་བ་མི་གི་སེམས་ཀྱི་རང་བཞིན་དང་འགྲོ་བ་མི་གི་ཆི་ཟིག་ནོ་དོན་དམ་པའི་དགའ་ཕྱོགས་དང་ངོ་བོ་རང་གི་ཆོས་ཉིད་དང་འགལ་བ་ཡིན་ཙང་སྔ་གཞུག་ཙམ་མ་རེད་དོ། དེ་གནས་མི་ཐུབ་པ་རེད་ར། དེ་གནས་མི་ཐུབ་པ་ཡིན་གྱི་དེ་ཆོས་ཉིད་ཅིག་གིས་བཟོས་པ་རེད་མ་གཏོགས། དམག་གི་སྟོབས་ཤུགས་དང་གཅིག་གི་སྟོབས་ཤུགས་ཀྱི་དམངས་གཙོ་ཟེར་རྒྱུ་དེ་བསྒྱུར་ནས་འཇོག་གི་ཡོད་མ་རེད། དེ་ན་སྲིད་ལུགས་དམངས་གཙོ་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། སྲིད་ལུགས་དམངས་གཙོ་ཟེར་གི་འདུག་རྒྱུ་དེ་ཟུར་མང་བོ་ནས་མཚན་ཉིད་དང་གྲངས་འདི་འཇོག་རྒྱུ་ཡོད་ནི་རེད། ད་གཙོ་བོ་སྤྱི་བའི་བྱ་བ་དེ་མང་བོ་ཟིག་གི་གྲོས་ཀྱི་ལམ་ནས་ཐག་བཅད་རྒྱུ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་དང་འཇམ་མགོན་ས་པཎ་གཉིས་ཀའི་གསུང་གི་ནང་ཐོན་འདུག་ནི་རེད་ར། བྱ་བ་འདི་རྒྱུན་གྱི་གྲོས་ཀྱིས་སྒྲུབ་དགོས། འགྲུབ་པར་གྱུར་ན་ལྟ་ཅི་སྨོས། མ་གྲུབ་ནའང་མཛེས་པའི་རྒྱུ་ཟེར་ནི་རེད། བྱ་བ་འདི་མང་བོ་ཟིག་གི་གྲོས་ཀྱི་སྟེང་ནས་བསྒྲུབས་བཞག་ན། འགྲུབ་སོང་ན་ཨང་དང་པོ་རེད། ད་མ་གྲུབ་ནའང་གཅིག་གིས་གཅིག་ག་ལེབ་བསྡད་ཡེད་རྒྱུ་མེད་ཟེར་ནི། མ་གྲུབ་ནའང་ཡག་པོ་ཟིག་ཡིན་ཟེར་ནི་རེད། ཟག་སེམས་བཅོས་ལེ་མེད་ཡིན་ཟེར་ནི་རེད། དེ་མ་གཏོགས་ཁེར་མ་ཟིག་གི་ཁ་ཆོས་དབང་ཆོས་ཡི་ཐག་བཅད་སོང་ན། ད་བྱ་བ་ལམ་མ་བུད་སོང་བ་ཡག་བཞག་ན་ཡག་པ་ཟེར་ནི་རེད་མ་གཏོགས། མ་ཡག་ནས་རྗེས་ནས་བཟུང་སྟེ་དེ་ལྟ་ག་བཤད་རྒྱུ་གཏམ་རྒྱུ་དེ་ཟད་རྒྱུ་མེད་ཟེར་ནི་རེད། ད་དམངས་གཙོ་ཟེར་རྒྱུ་དེ་གྲོས་ཀྱིས་སྒྲུབ་དགོས་ནི་རེད། གྲོས་ཀྱིས་སྒྲུབ་ཁྱེར་འོང་དུས་གྲོས་སྒྲུབ་པའི་སྐབས་རྩོད་པ་བྱུང་ནི་རེད། ད་བྱ་བ་རགས་པ་ཟེར་ན་ལ་ལས་ཡག་གི་ཟེར། ལ་ལས་མི་ཡག་གི་ཟེར་དུས་རྩོད་པ་དེ་དམངས་གཙོ་གི་སྲིད་ལུགས་ཀྱི་ནང་གི་སྲིད་དོན་གྱི་འཚོ་བའི་ནང་གི་གལ་ཆེན་པོ་ཟིག་རེད། མང་བོ་ཟིག་གི་མྱི་རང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 ་གི་ལྟ་ཚུལ་བཤད། མྱི་རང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 ་གི་རིགས་ལམ་འདོན་ནི་ད་མང་བོ་ཟིག་གི་ཐག་བཅད་རྒྱུ་མ་གཏོགས། དོན་དག་དེ་བླ་ནས་དབང་ཅན་ཟིག་གི་ཁ་གཅིག་གཅོད་དུ་ཐག་མི་བཅད་ད། མྱི་མང་བོ་ཟིག་གི་རིགས་ལམ་བསྡུར་ནི་ད་རྩོད་པའི་ལམ་ནས་སྲིད་དོན་གྱི་འཚོ་བ་དང་སྤྱི་བའི་བྱ་བཞག་ཐག་བཅད་རྒྱུ་དེ་དམངས་གཙོ་གི་ནང་གི་སྙིང་བོ་ཟིག་རེད་ར། གྲོས་ཚོགས་ཟེར་གི་འདུག་རྒྱུ་རྩོད་པ་རྒྱག་ས་རེད། མཐར་ཐུག་སོང་ན། རྩོད་པ་ཟེར་རྒྱུ་དེ་དེ་འདྲའི་གལ་ཆེན་པོ་ཟིག་རེད་ཟེར་ན། སྲིད་དོན་གྱི་ནང་བ་དེ་ན། དེ་བཞིན་དུ་ཁྲིམས་ཀྱི་ནང་ནས་དེ་ནའང་། ཁྱོད་ཁྲིམས་ཁང་གི་ནག་ཟིག་ཡོད་གི་ཟེར་ན། འོ་མ་རེད། ཞིབ་དཔྱོད་ཁང་གི་ནག་ཡོད་གི་ཟེར་ན་100%བདེན་པའི་ངེས་ཡོད་མ་རེད་ར། ཞིབ་དཔྱོད་ཁང་གི་མྱི་དེ་ཆ་ག་ལྷ་མ་རེད་ར། དེ་ཆ་ག་སངས་རྒྱས་མ་རེད། དེ་ཆ་ང་ཚོ་ནང་བཞིན་གི་གང་ཟག་སྐྱོན་ཅན་ཏག་ཏག་ཡིན་དུས། གཅིག་བྱས་ན་དེ་ཆོའི་ཀུན་སློང་མ་དག་པའི་དབང་གིས་ཁྱོའི་ཐོག་ག་ནག་ཉེས་འཇོག་གི་ཡོད་ན་ཐང་། གཅིག་བྱས་ན་ཀུན་སློང་མ་དག་པ་མེད་ཀྱང་དཔང་རྟགས་ད་དེ་ཚོ་ལྟ་ཉེས་ནོར་ཉེས་བཤད་ཉེས་གི་དབང་གིས་ནག་མེད་ན་ཐང་། དེ་ཁྲིམས་ཀྱི་སྡིངས་ཆ་སོང་ན་ཞིབ་དཔྱོད་ཁང་གི་ནག་ཡོད་གི་ཟེར་བཞག་རུང་། སོ་སོ་རང་དང་ལྷག་པར་དུ་ཁྲིམས་ཀྱི་རིག་པ་ལ་མཁས་པའི་གི་ཁྲིམས་རྩོད་པ་ལས་ཆེ་རུང་ནི་ད་ནག་ཡོད་མེད་དེ་ཕན་ཚུན་གཉིས་ཀྱིས་གཅིག་གིས་གཅིག་ག་བགྲོ་གླེང་གི་ལམ་ནས་ཐག་བཅད་ནི་ད། དེའི་རྐྱེན་ནས་ཤན་འབྱེད་དབང་བོ་གིས་ཉན་ནི་ད། དེའི་ཤན་འབྱེད་པའི་དབང་བོ་ཚར་གཅོད་པའི་དབང་བོ་དེ་ནག་ཉེས་ཡོད་ན་ཡོད་པ་ལྟར་དུ་ཚར་བཅད། མེད་ན་མེད་དེ། དེའི་གི་དཔང་བོ་གིས་ཉན་ནི་འགྲོ་རྒྱུ་དེ་དེང་རབས་ཀྱི་ཁྲིམས་ཡོད་མེད་འདྲི། ནག་ཉེས་ཟིག་ཡོད་མེད་འདྲི་ན་རྩོད་པའི་ལམ་ནས་འགྲོ་རྒྱུ་དེ་ཁྲིམས་ཀྱི་ཐོག་ནས་ན་གལ་ཆེན་པོ་ཟིག་ནི་རེད་ཟེར་ན། རྩོད་པ་ཟེར་རྒྱུ་དེ་ཁྲིམས་ཀྱི་རིག་གནས་ཀྱི་ནང་ཧ་ར་དེ་སོང་ན་དེང་རབས་ཀྱི་ཁྲིམས་དེ་རྩོད་པའི་ངོ་བོ་ནས་གནས་བསྡད་ཡོད་པ་ཞིག་རེད་ཟེར་ནས། དེ་བཞིན་དུ་དཔལ་འབྱོར་གྱི་རིག་པའི་ནང་དེ་སོང་ན་ཡང་། དཔལ་འབྱོར་གི་དེང་རབས་གི་ཚོང་རའི་དཔལ་འབྱོར་ཟེར་རྒྱུ་དེ་འགྲན་རྩོད་གི་ངོ་བོ་ཅན་ཟིག་རེད་ར། ཁྱོད་ཐོན་རྫས་ཟིག་ཕུན་སུམ་ཚོགས་པ་ཟིག་ལས་ན་ངི་དེའི་ཕུན་སུམ་ཇེ་ཚོགས་ཟིག་ལས་ན་མྱི་གི་དགའ་ཕྱོགས་ཆི་ཟིག་རེད། མྱི་གང་ང་དགའ་གི་དེའི་དགོས་མཁོ་ལྟར་དུ། དེ་ལས་ཕུན་སུམ་ཇེ་ཚོགས་ཟིག་བཏང་འདི་ད་གཉིས་ཀའི་འགྲན་རྩོད་ཡིན་ནི་ད་འཛད་སྤྱོད་པ་དེ་དེའི་བར་ནས་ཤན་འབྱེད་པ་ལྟ་བུ་ཟིག་རེད། གང་ཡག་ན་འཛད་སྤྱོད་པས་དེ་ཉོ་གི་རེད་ར། དེ་ཡང་འགྲན་རྩོད་ཀྱི་ངོ་བོ་ནས་གནས་བསྡད་ཡོད་དུས་དེ་རྩོད་པ་བསྡུར་ན་རྩོད་པའི་ཧག་ན་ཐོན་རྫས་ཟིག་གི་སྟེང་ག་ཡིན་ན་བཟོ་མཁན་རང་རང་གི་ཤེས་རབ་ཀྱི་རྩལ་དུ་ངོམ་གི་ཡོད་ནི་རེད། དེ་རྩོད་པའི་སྟེང་ནས་གནས་བསྡད་པ་ཟིག་རེད་ཟེར། དེ་ཡིན་སོང་ན་རྩོད་པ་ཟེར་རྒྱུ་འདི་དེང་རབས་ཀྱི་དཔལ་ཡོན་གང་དང་གང་གི་ནང་ནས་ན་གལ་ཆེན་པོ་ཟིག་རེད། ང་ཚོའི་བོད་ཀྱི་རྩོད་པ་འདི་ནང་པ་སངས་རྒྱས་ལྟ་གྲུབ་ཀྱི་རྣམ་གཞག་གི་སྟེང་ནས་གནས་བསྡད་ཡོད་ནི་རེད། ད་མི་རིགས་ཟིག་གི་སྲོལ་རྒྱུན་གི་ནང་ན་རྩོད་པའི་སྲོལ་རྒྱུན་འདི་ཡོད་བསྡད་དུས་འདི་གི་རྩོད་པ་འདི་རིགས་ལམ་གང་གི་ནང་ན་རིག་པའི་སྡེ་ཚན་གང་དང་གང་གི་ནང་ན་ཧ་ར་བེད་སྤྱོད་བཏང་ཆོག་རྒྱུ་ཟིག་རེད་ར། རྩོད་པ་དེ་ང་ཚོ་ལ་དར་བ་མ་ཟད་ཆི་ཟིག་ཡིས་རྩོད་དགོས་གི། དཔང་པོ་ཆི་མོ་ཟིག་དགོས་གི། སྔ་རྒོལ་ཆི་མོ་ཟིག་དགོས་གི། ཕྱི་རྒོལ་ཆི་མོ་ཟིག་དགོས་གི། དེའི་སྐོར་ལ་ཞིབ་འཇུག་བྱེད་པའི་རིག་པའི་གཞུང་ལུགས་ཡོད་ནི་རེད། སློབ་དཔོན་ཆོས་ཀྱི་གྲགས་པའི་ཚད་མ། རྩོད་པའི་རིག་པ་རེད། ད་ལྟའི་དུས་སུ་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིག་པ་དང་སློབ་དཔོན་ཆོས་ཀྱི་གྲགས་པའི་རྩོད་པའི་རིག་པ་དེ་ཚོ་དམིགས་བསལ་གྱི་དོ་སྣང་བྱེད་དགོས་སའི་གཞུང་རེད་ར། སློབ་དཔོན་དབྱིག་གཉེན་གྱི་དེང་སང་ཡིན་ན་དེའི་མྱིང་ཆོས་ཧྲི་ཤུའེ་ཟེར་ནི་རེད། འགྲེལ་བ་རྒྱག་སྟངས་ཀྱི་རིག་གནས་རེད། རྣམ་བཤད་རིག་པ་ཟེར་རྒྱུ་དེ་གཞུང་ལ་འགྲེལ་བ་བརྒྱབ་ན་ཆི་ཟིག་འགྲེལ་བ་རྒྱག་དགོས་དེ་གཞུང་ཁོང་རང་གིས་བྲིས་ནི་རེད། དེའི་གཞུང་དེ་ཚོ་ང་ཚོའི་ད་ལྟའི་དུས་སུ་ནང་དོན་ཚུར་ར་སྔོག་འདོན་ཡེད་ཁྱེར་འོང་ན། སྤྱིར་བཏང་འཇིག་རྟེན་སྤྱི་གི་འགྲེལ་བ་རྒྱག་སྟངས་དང་དེ་ཚོ་ནུབ་ཕྱོགས་དེ་ཚོ་ན་རིག་གནས་ཆི་མོ་ཆི་མོ་ཡོད་གི། དེ་ཚོ་ཕན་ཚུན་བསྡུར་བའི་སྟེང་ནས་རྣམ་བཤད་རིག་པ་ཟེར་གི་འདུག་རྒྱུ། སློབ་དཔོན་དབྱིག་གཉེན་གྱི་རྗེས་ཀྱི་ནང་ཡོང་མཁས་པ་ཐམས་ཅད་ཀྱི་གཞུང་ལ་འགྲེལ་བ་རྩོམ་སྟངས་ལ་དེ་ཤུགས་རྐྱེན་ཐེབས་བསྡད་ཡོད་དུས། དེ་ཚོའི་དོན་སྔོག་འདོན་བྱས་ན་དང་དཔྱད་རྩོམ་འབྲི་རྒྱུ་དང་ཞིབ་འཇུག་བྱེད་རྒྱུ་ལ་སོགས་པ། དེ་བཞིན་དུ་ད་སློབ་དཔོན་ཆོས་ཀྱི་གྲགས་པའི་རྩོད་པའི་སྐོར་ར་རྩོད་པ་ཇི་ལྟར་བྱེད་དགོས་པའི་སྐོར་ར་རིག་པའི་གཞུང་ལུགས་བཏོད་ཡོད་ནི་རེད་ར། ད་ཚད་མ་རིགས་རྒྱན་ལ་སོགས་པ། རྒྱལ་བ་དགེ་འདུན་གྲུབ་ཀྱིས་རྩོད་པའི་སྐོར་ར་མང་བོ་བྲིས་ཡོད་ནི་རེད། དེ་ཚོ་ཕན་ཚུན་བསྡུར་བའི་ཐོག་ནས་རྩོད་པ་ཟེར་རྒྱུ་དེ་འཇིག་རྟེན་སྤྱིའི་རིག་གནས་གལ་ཆེན་པོ་ཟིག་ཡིན་ནོ་ཐོག་ནས་ནང་པ་བ་ལའང་དེ་འདྲ་བའི་རིག་གནས་ཡོད་པ་དེ་ཚོ་ཕན་ཚུན་བསྡུར་ཞིབ་ཀྱི་ཐོག་ནས་སློབ་སྦྱོང་ཡེད་ན་ལྕགས་ཀྱི་ཡག་པོ་ཡོད་རྒྱུ་རེད་བསམ་འདུག་གི། འུ་ཅག་གིས་འདི་ལྟོ་ཟིག་ཟིག་ཡང་ངུ་བཤད་ནི་ཡིན་ད། ད་མཉམ་འབྲེལ་རྒྱལ་ཚོགས་ཟེར་གི་འདུག་རྒྱུ་འདི་ཆི་མོ་ཟིག་རེད་ཟེར་ན། འཛམ་བུ་གླིང་གི་འགྲོ་བ་མིའི་གི་ལོ་རྒྱུས་ཀྱི་ཐོག་ན་འགྲོ་བ་མིའི་སྤྱི་གི་ཐོག་ནས་སྲིད་ཇུས་ཟེར་ན་ཆོག་གི། ད་སྤྱི་བའི་གི་སྒྲིག་འཛུགས་ཟིག་ཡོད་པ་ཐེངས་དང་པོ་མཉམ་འབྲེལ་རྒྱལ་ཚོགས་རེད། དེའི་གོང་ནས་འཛམ་གླིང་དམག་ཆེན་གཉིས་པའི་དམག་ཆེན་དང་པོའི་རྗེས་ནས་སྤྱི་བའི་རྩ་འཛུགས་རེ་ཡོད་རྒྱུའི་སྔ་ལྟས་མང་བོ་གྲུབ་ནི་རེད། རེད་ད། དམག་ཆེན་གཉིས་པའི་རྗེས་ནས་ད་སྐྱེ་བོ་རླབས་པོ་ཆེ་མང་བོ་ཟིག་གི། ད་འགྲོ་བ་མི་ཟེར་རྒྱུ་དེ་འཕྲུལ་ཆས་ནི་ཇེ་ངར་ཇེ་ངར་རེད། ལག་ཆ་ཇེ་ངར་ཇེ་ངར་རེད། ད་དམག་འཁྲུག་ཟིག་བྱུང་དུས་ན་དངོས་གནས་དྲང་གནས་ཀྱི་ཆག་སྒོ་ཆེན་པོ་རེད། འདིའི་རྗེས་སུ་ང་ཚོ་ལ་དམག་འཁྲུག་མི་འབྱུང་བ། འཛམ་གླིང་འདི་རྩོད་མེད་ཞི་བའི་ངང་ནས་གནས་ཐུབ་པ་ཟིག་ཞི་བའི་ངང་ནས་ཕན་ཚུན་གཅིག་གིས་གཅིག་བརྩི་འཇོག་གི་ངང་ནས་གནས་ཐུབ་པ་ཟིག་བྱེད་པའི་ཐབས་སུ་ཆི་ཟིག་ཡེད་དགོས་གི་ཟེར་ན། རྒྱལ་སྤྱིའི་རྩ་འཛུགས་ཟིག་དགོས་གི་ཟེར་ན། རྒྱལ་ཁབ་སོ་སོའི་སྐུ་ཚབ་ཡོད་ནི་གི་སྤྱི་བའི་རྩ་འཛུགས་ཟིག་ཡོད་ནི་ད། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་དོན་དག་ཆི་ཟིག་ཡོད་ན་དེའི་སྡིངས་ཆ་གི་ནང་ནས་ཕན་ཚུན་གཅིག་གིས་གཅིག་ག་སྐད་ཆ་བཤད་ནི་ད་ཐག་བཅད་ས་གི་ལམ་ཁ་བཟོས་ན་ཡག་པོ་རེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་དེ་གི་བཙུགས་ནི་རེད། མཉམ་འབྲེལ་རྒྱལ་ཚོགས་ཟེར་རྒྱུ་ད་ཧ་ར་བལྟས་ན་རྩོད་པ་ཡེད་ས་གི་སྡིངས་ཆ་ཟིག་རེད། ད་དེའི་ནང་སོ་སོས་སོ་སོའི་རྩོད་པ་རྒྱག་གོ་ནི་རེད། ད་རྣམ་དཔྱོད་དང་ཤེས་རབ་ཀྱི་རྩོད་པ་འདི་ཡེད་ན་ཆོག་ནོ་འདི་དམག་འཁྲུག་མི་འབྱུང་བྱེད་གི་ཆི་ཟིག་དགོས་ནི་རེད། རྒྱུ་རྐྱེན་གཙོ་བོ་ཡིན་ནི་རེད། འདིའི་སྟེང་ནས་ཤེས་རབ་ཀྱི་སྟེང་ནས་རྩོད་པ་བརྒྱབ་ན་སུ་ལ་བདེན་པ་ཡོད་ན་བདེན་པ་གཞིར་བཞག་ནས་དོན་དག་ཐག་བཅད་ཚིག་དམག་འཁྲུག་རྒྱག་དགོས་ནི་མ་རེད་ར། ང་ཚོས་སྐབས་དང་སྐབས་སུ་རྩོད་པ་ཟེར་རྒྱུ་དེ་འཁྲུག་རྩོད་ཀྱི་རྒྱུ་འདྲ་བོ་ཟིག་གོ་མཁན་ཡོད་ནི་རེད། ད་དངོས་གནས་བྱས་ན་ཤེས་རབ་ཀྱི་རྩོད་པ་ནི་འཁྲུག་རྩོད་ཀྱི་རྒྱུ་ཡིན་ནི་མ་རེད། འཁྲུག་རྩོད་ཞི་བའི་རྒྱུ་ཡིན་ནི་རེད། མྱི་དང་མིའི་བར་རྣམ་དཔྱོད་དང་བློ་གྲོས་ཀྱི་སྟེང་ནས་བདེན་པ་སུ་ཡོད། དྲང་བདེན་སུ་ཡིན་འདི་རྩོད་པ་བརྒྱབ་ནི་ད། དྲང་བདེན་ན་རྒྱལ་ཁ་བྱིན་རྒྱུའི་སྲོལ་འདི་མེད་ཚར་ཕྱིན་ནས་བཟུང་སྟེ། སུའི་ལག་བོ་ཡོད་ན་སུའི་ལག་མདའ་ཡོད་ན་སུ་ཤེད་ཆེ་ན་དེ་རྒྱལ་ཁ་ཐོབ་འགྱོ་ནི་རེད་ར། དེ་ད་ནགས་ཁྲོད་ཀྱི་གཏན་ཚིགས་ཟེར་ནི་རེད། ནགས་ཀྱི་ནང་གི་དུད་འགྲོ་ཆ་གི་འགྲོ་ལུགས་དེ་རེད་ར། སུ་བཙན་ན་སུ་རྒྱལ་རོ་རེད། དེ་ཀླ་ཀློ་རེད་ར། དཔལ་ཡོན་གྱི་འགྲོ་སྟངས་དེ་གང་རེད་ཟེར་ན། སུ་བདེན་པ་ཡོད་གི། སུ་དྲང་བདེན་ཡོད་གི། དེའི་སྟེང་ནས་འགྱོ་དགོས་འདུག་ན། རྩོད་པ་ཟེར་རྒྱུ་བོ་དེ་རྩོད་པའི་རིག་གནས་ལྟར་ན། རྩོད་པ་བྱེད་མཁན་ཐམས་ཅད་གནས་ལུགས་བརྩི་མཁན་ཡིན་པའི་ཆ་ཡོད་བ་མ་རེད། ཡོད་བ་མ་རེད་དེ། རྩོད་པའི་རིག་གནས་ཀྱི་སྙིང་བོ་དེ་བདེན་པ་བརྩི་རྒྱུ་བ་ཡིན་ནི་རེད་དོ། སུ་བདེན་ན་སུ་རྒྱལ་ཁ་ཐོབ་དགོས་ནི་རེད་མོ། ད་རྩོད་པ་ཟིག་བརྒྱབ་ན་སུ་རིག་པ་ཡོད་ན་སུ་དྲང་བདེན་ཡོད་ན་དེའི་སྟེང་ནས་རྒྱལ་ཁ་ཐོབ་དགོས་ནི་འདུག་རྩོད་པ་ཟེར་རྒྱུ་དེ་ང་ཚོའི་ཆོས་གྲྭའི་ནང་གཅིག་པོ་མ་ཡིན་པ། སྤྱིར་འཇིག་རྟེན་སྤྱི་གི་ཤེས་རིག་སྡེ་ཚན་གང་གི་ནང་ན་རྩོད་པ་དེ་དེ་མོ་གལ་ཆེན་པོ་ཟིག་ཡིན་ནི་རེད་ཟེར། དེ་སོང་ན་ང་ཚོ་བོད་ལ་མཚོན་ནའང་རྩོད་པའི་རིག་གནས་དེ་གནའ་ནས་ད་བར་དུ་ཡོད་དེ་ཡོད་དུས། ད་ང་ཚོའི་གཏན་ཚིགས་ཀྱི་རིག་པའི་འགྲོ་སྟངས་འདི་ཚོ་བེད་སྤྱོད་བཏང་ཁྱེར་འོང་ན། ཤེས་རིག་སྡེ་ཚན་གཞན་དང་གཞན་གྱི་ནང་ན་རྩོད་པའི་རིག་གནས་ཀྱི་འགྲོ་སྟངས་མ་ལག་ཚང་བ་བཙུགས་པ་ཡིན་ན་ཤིན་ཏུ་གལ་ཆེན་པོ་ཟིག་རེད་ཟེར། ད་སློབ་དཔོན་ཁོང་རྣམ་པ་གཉིས་ཀ་ཡིན་ན་དེ་འདྲའི་གི་རྩོད་པའི་ཐོག་མཛད་རྗེས་ཆེན་པོ་ཅན་གྱི་སློབ་དཔོན་དེ་མོ་ཟིག་རེད་ར། སྤྱིར་ན་ཡུལ་དང་ཡུལ་ཅན་གྱི་ཁྱད་པར་དབྱེ་རྒྱུ། ཡུལ་ངོ་བོ་གནས་ལུགས་དེ་རྟོགས་བྱེད་ཀྱི་ཡུལ་ཅན་ཟེར་ན། ཡུལ་དང་ཡུལ་ཅན་གྱི་བཤད་པ་ཡོད་པ་དེ་ནུབ་ཕྱོགས་ཀྱི་རིག་གནས་ཀྱི་ནང་ན་ཡོད་ནི་རེད། གྷི་རི་སི་གི་རིག་གནས་ཀྱི་ནང་ན། ད་རྒྱ་སྐད་ཀྱི་主客ཟེར་ནི་རེད། 主观客观ཟེར་རྒྱུ་དེ་ན་主客གཉིས་ཀྱི་འབྲེལ་བ་དེ་ཡུལ་དང་ཡུལ་ཅན་རེད། གྷི་རི་སི་གི་རིག་གནས་ནས་བཟུང་སྟེ་ནུབ་ཕྱོགས་ཀྱི་རིག་གནས་ནང་ཡོད་ནི་རེད། རྒྱ་གར་གྱི་རིག་གནས་ཀྱི་ནང་ན་ཡོད་ནི་རེད། རྒྱ་ནག་གི་གནའ་བོའི་རིག་གནས་ཀྱི་ནང་ན་主དང客གཉིས་ཀ་བཀར་རྒྱུ། ཡུལ་དང་ཡུལ་ཅན་གཉིས་ཀ་བཀར་རྒྱུ་འདི་གི་འདི་མེད་གི་གསུང་ག་གི། ད་མཁས་པ་རྣམས་ཀྱིས་ཞིབ་འཇུག་གི་དུས་འདི་མེད་གི་ཟེར་གི། འདི་ཡོད་པ་དང་མེད་པ་འདི་གཉིས་བར་ཁྱད་པར་ཟིག་ཆེན་པོ་ཟིག་ཡོད་གོ་ནི་རེད་ར། ཡུལ་དང་ཡུལ་ཅན་གཉིས་ཀྱི་ཁྱད་པར་དེ་ཆི་ཟིག་ཡོད་གོ་ནི་རེད་ཟེར་ན། འུ་ཅག་དཔེ་འཇོག་པ་ཡིན་ན་འདི་ན་ཁྱེད་རྣམ་པ་གྲྭ་བ་དང་བརྒྱ་ཕྲག་ཁ་ཤས་ཡོད་ན། ང་ཚོ་རང་རང་གི་རྒྱུད་ད་ཡུལ་ཅན་རེ་རེ་ཡོད་ནི་རེད། ད་ང་ཚོ་ཁ་ཤས་ཟིག་གིས། གངས་རིན་པོ་ཆེ་ཟེར་རྒྱུ་དེ་ད་དཔེ་འཇོག་པ་ན་ང་ཚོ་པོ་ཏ་ལ་ང་ཚོ་ད་ཕལ་ཆེར་འདིའི་ནང་གི་མཇལ་མྱོང་མཁན་ཏག་ཏག་རེད་ར། ང་ཚོ་ཁ་ཤས་ཟིག་གིས་པོ་ཏ་ལ་ཐོག་བརྩེགས་8་ཡོད་གི་ཟེར་ག་ཅི་ཡ། ང་ཚོ་ཁ་ཤས་ཟིག་གིས་པོ་ཏ་ལ་ཐོག་བརྩེགས་15་ཡོད་གི་ཟེར་ག་ཅི། ཡང་ལ་ལ་ཟིག་གིས་པོ་ཏ་ལ་ཟེར་རྒྱུ་མདུན་གི་མདུན་རི་དེ་མཐོ་རེད་ཟེར། ལ་ལ་འདི་དམའ་རེད་ཟེར་ན། ང་ཚོ་ཡུལ་ཅན་ལ་སྣང་སྟངས་འདྲ་ནི་མ་རེད། དེ་འདྲའི་གི་རྩོད་པ་ཡོང་སྲིད་གི་རེད། ད་དཔེར་ན་རྩོད་པ་དེ་འདྲ་ཡོང་ནི་རེད་ད། ཡུལ་ཅན་ཟེར་རྒྱུ་དེ་སྣང་སྟངས་མ་འདྲ་དུས་རྐྱང་བོ་རྐྱང་ཟིག་ཁ་ཆག་ནི་རེད། དེའི་གནས་སྐབས་ད་ཡུལ་ཅན་སུ་བདེན་ཁ་བྱིན་དགོས་ནི་རེད། ཡུལ་ངོ་བོ་གནས་ལུགས་གཏུག་ཟེར་ནས་ཡུལ་ཅན་ཡང་དག་པ་ཡིན་མིན་ཡུལ་གཏུག་དགོས་ནི་རེད། ཡུལ་དང་ཡུལ་ཅན་གཉིས་ཀ་ཡུལ་ཅན་ཡང་དག་པ་ཡིན་མིན་ཡུལ་གཏུག་ནས་ཡུལ་ལ་མི་སླུ་བ་ཡིན་མིན་ཡུལ་གྲུབ་མ་གྲུབ་ཀྱི་ཐོག་ནས་འཇོག་དགོས་དུས། ད་ང་ཚོ་པོ་ཏ་ལ་ཁུར་ཀ་ཡུལ་ངོ་བོ་གནས་ལུགས་ཀྱི་ཐོག་ནས་མཐོ་དམན་ཆེ་མི་ཟེར་ཆེ་ཆུང་ཆེ་མི་ཟེར་དེ་གཏུག་ནས་བདེན་ཁ་བྱིན་དགོས་ཟེར་རྒྱུ་འདི་ཡོད་དུས་ན། དེའི་རིག་གནས་ཀྱི་སྲོལ་རྒྱུན་དེ་ཤིན་ཏུ་ཡག་པོ་ཟིག་ཡིན་ནི་རེད་ད། ད་ཆབ་སྲིད་ཀྱི་འཚོ་བ་ཟིག་གི་ནང་ནས་འདྲ་ཟིག་ཡིན་ན། མྱི་ཟིག་ག་གཅིག་གི་ནག་ཡོད་གི་ཟེར་ག་ཅིག་གཅིག་གི་མེད་གི་ཟེར་ག་ཅིག་ད། ད་ནག་ཡོད་དང་མེད། མྱི་ཁུར་གི་གནས་སྟངས་ཀྱི་ཐོག་ནས་སུ་ར་ཁ་ཆག་ག་འཇུག་ན་དཔང་རྟགས་ཀྱི་ཁ་ཆག་ག་འཇུག་རྒྱུ་མིན་ན། ཡོད་མཁན་གཉིས་ཀས་གཅིག་གི་ཡོད་གི་ཟེར་གཅིག་གི་མེད་གི་ཟེར་ཅང་ཟིག་བཤད་གོ་ནི་རེད་ད། ཡུལ་ཅན་རྐྱང་བ་བདེན་ཁ་བྱིན་ནི་མ་རེད། ད་ཡུལ་དང་ཡུལ་ཅན་གྱི་ཁྱད་པར་གྱི་དབྱེ་བ་མེད་ད། ཡུལ་ཅན་རྐྱང་བ་མ་གཏོགས་དཔྱད་པ་རྒྱག་མཁན་མེད་པའི་འཇིག་རྟེན་ནས་ཆི་མོ་ཟིག་ནི་རེད་ཟེར་ན། ཡུལ་ཅན་སུ་དབང་ཅན་པོ་ཡིན་ན་དེའི་ཁ་ཆག་ནོ་ཚད་མ་རེད་ད། བློན་པོས་ནག་མེད་གི་ཟེར་ཞོག་རྒྱལ་པོ་ཡོད་གི་ཟེར་ཞོག་ད་རྒྱལ་པོ་ཡོད་གི་ཟེར་ནོ་དེ་གི་ཐག་བཅད་འཇོག་ནི་རེད། རྒྱལ་པོ་ཡོད་གི་ཟེར་ནོ་དེ་ངོ་བོ་གནས་ལུགས་གཏུག་མ་དགོས་ནི་རེད་ད། དེ་རེད་སོང་ན་ཡུལ་དང་ཡུལ་ཅན་གྱི་ཁྱད་པར་གྱི་ཐོག་ནས་རིགས་པའི་གཞུང་ལུགས་འགྲོ་གི་ཡོད་པ་དེ་མཚན་ཉིད་རིག་པའི་ནང་ནས་གལ་ཆེན་པོ་ཞིག་ཡིན་པར་མ་ཟད། སྲིད་དོན་གྱི་འཚོ་བ་དང་འཇིག་རྟེན་གྱི་བྱ་བཞག་མང་བོ་ཟིག་གི་ནང་ནས་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་སྟེང་ནས་ཡུལ་ཅན་འཁྲུལ་བ་ཡིན་མིན་ཡུལ་གྱི་གནས་ལུགས་གཏུག་རྒྱུ་འདི་ཤིན་ཏུ་གལ་ཆེན་པོ་ཟིག་ནི་རེད་ཟེར་ནས། གནས་ལུགས་བརྩི་རྒྱུ་དང་བདེན་པ་བརྩི་རྒྱུ་འདི་དཔལ་ཡོན་གྱི་རྩ་བ་ཡིན་ནི་རེད། གནས་ལུགས་དང་བདེན་པ་མ་བརྩི་དུས་ནས་དཔལ་ཡོན་ཡོད་ནི་མ་རེད། འཇིག་རྟེན་ན། ད་ནི་དྲག་རྩུབ་རེད། སྒེར་གཅོད་རེད། གཉའ་གནོན་རེད། དེ་མ་གཏོགས་ཡོད་མ་རེད། དོན་དག་ཆི་ཟིག་ན་བདེན་པ་ཟེར་རྒྱུ་ཟིག་བརྩིས། གནས་ལུགས་ཟེར་རྒྱུ་ཟིག་བརྩིས་ན་དེའི་གི་ཐོག་ནས་ཐག་གཅོད་སོང་ཙི་གི་དེ་དཔལ་ཡོན་རེད། དེ་དོན་དམ་པའི་རིག་གནས་རེད་ཟེར་ནས། དེ་ཡིན་སོང་ན་མཚན་ཉིད་རིག་པའི་སྲོལ་རྒྱུན་ཡོད་པའི་མི་རིགས་ཐམས་ཅད་པོ་གནས་ལུགས་བརྩི་མཁན་དང་བདེན་པ་བརྩི་མཁན་ཨེ་རེད་ཟེར་ན་དེ་ཡིན་པའི་ཆ་ཡོད་མ་རེད་དེ། མ་མཐའ་མཚན་ཉིད་རིག་པའི་སྲོལ་རྒྱུན་ཚོ་ན་མི་རིགས་དེ་གི་རིག་གནས་ཀྱི་སྟེང་ནས་ཡུལ་ངོ་བོའི་གནས་ལུགས་དང་བདེན་པ་ཟེར་རྒྱུ་བོ་དེ་བླ་མེད་གོང་བ་བཀུར་རྒྱུའི་སྲོལ་རྒྱུན་དེ་སྟེང་ན་ཡོད་དོ་ནི་རེད། དེ་ཤིན་ཏུ་གལ་ཆེན་པོ་ཡིན་ནི་རེད་ཟེར་ནས། ད་ང་ཚོས་ཡུལ་དང་ཡུལ་ཅན་གྱི་ཁྱད་པར་དེ་ཚོ་དེ་འདྲའི་ཡོད་ནི་རེད། སྤྱིར་ང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་བོ་དེ་ཡུལ་དང་ཡུལ་ཅན་གྱི་འབྲེལ་བ་བྱེད་སྟངས་ཀྱི་སྟེང་ནས་མི་འདྲ་བ་མི་འདྲ་བ་མི་འདྲ་བ་ཆགས་འགྲོ་གི་ཡོད་ནི་རེད་ར། དཔེར་ན་སེམས་ཙམ་པ་དེ་ཚོ་འདྲ་ཟིག་ཡིན་ན་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཡིན་གསུང་གི་ཡོད་རེད་དེ། ཡུལ་ངོ་བོའི་ཆོས་ཉིད་མེད་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ར། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ཟེར་རུང་། ཆོས་ཐམས་ཅད་བུམ་པ་བདེན་པར་གྲུབ་མ་གྲུབ། ཀ་བ་བདེན་པར་གྲུབ་མ་གྲུབ། ནང་སེམས་བདེན་པར་གྲུབ་མ་གྲུབ་དེ་ཡུལ་ཅན་ལ་རག་ལས་པ་ཨེ་རེད་ཟེར་ན་དེ་མ་རེད་གསུང་གི་ནི་རེད་ར། གཞན་དབང་བདེན་པར་གྲུབ་སྟེ་གཞན་དབང་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་བདེན་པར་གྲུབ་པ་དེ་ཡུལ་ངོ་བོའི་གནས་ལུགས་ཀྱི་སྟེང་ནས་ཐག་བཅད་དགོས་ནི་རེད། རེད་དེ་གང་སྣང་བའི་སྣང་བ་དེ་རང་རང་གི་ཐུན་མོང་མ་ཡིན་པའི་སྣང་བ་དེ་རང་རང་གི་ནང་སེམས་ཀྱི་བག་ཆགས་ཀྱི་སྟེང་ནས་སད་ནི་རེད་ཟེར་གི་ཡོད་པ་མ་གཏོགས། ཆོས་ཉིད་དང་ཆོས་ཅན་གྱི་ཁྱད་པར་ཕྱེ་ནི་རེད། ཡུལ་དང་ཡུལ་ཅན་གྱི་ཁྱད་པར་ཡང་ཕྱེ་དགོས་ནི་རེད་ར། ད། མཐར་ཡུལ་དང་ཡུལ་ཅན་ང་ཚོའི་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས། སློབ་སྦྱོང་ཇི་སྙེད་ཅིག་བྱས་པ་ཐམས་ཅད་ང་ཚོའི་སེམས་དེ་ཡུལ་ངོ་བོའི་གནས་ལུགས་དང་ཐག་ཉེ་བའི་ཐབས་སུ་བརྩོན་དགོས་ཡོད་ནི་རེད། ཆོས་ཉིད་དང་ཐག་ཉེ། མཐར་ཆོས་ཉིད་དང་ངོ་བོ་དབྱེར་མེད་དུ་སེམས་ཆགས་ནི་དང་སླར་ལྡང་བ་མེད་པ་ཆགས་དུས་སངས་རྒྱས་སོང་ནི་ར། ཆོས་ཉིད་མངོན་དུ་བྱས་པ་རེད། དེ་ཡིན་སོང་ན་ཡུལ་དང་ཡུལ་ཅན་གཉིས་ཀྱི་རྩ་བ་བྱས་ཁྱེར་འོང་ནི་དང་གཏན་ཚིགས་ཀྱི་རིགས་པའི་གཞུང་ལུགས་ཐོག་ནས་འདི་འདྲའི་སྲོལ་གཏོད་པ་དེ་ཤིན་ཏུ་གལ་ཆེན་པོ་ཡིན་ནི་རེད་ཟེར་ནས་ད། དེ་ཚོ་ཡང་ང་ཚོས་ཅིག་ཧ་ཙི་གི་ཟིག་མ་གོ་ན་ཅིག་རྩོད་པ་རྫས་བཞག་ཟིག་གི་རྒྱ་ཆ་ག་གི་ཅིག་གི་རྩོད་པ་ཡིན་ནོ་དེ་ལྕགས་ཀྱི་རྒན་ནི་རེད་ར། ད་དེ་རང་གི་ཅིག་རྩོད་པ་ཡི་ས་འཕག་ས་འཕག་གནམ་འཕག་རྒྱ་དུ་ལྕགས་ཀྱི་རྒན་མོ་རྒན་ནི་རེད། དེ་སོང་ན་ང་ཚོ་ཡང་རང་བསྟོད་འདྲ་ཟིག་ཤོར་ནི་ད་ལ་འདི་བློ་རྟགས་ཆེ་པོ་ཟིག་འགྱུར་རེད། དེ་ནས་ད་ཐབ་རྩུབ་སྡུག་རྩུབ་ནི་ད་ཆི་ཟིག་ཡོང་ནི་རེད་དེ་མོ་བསམ་གི་ཡོད་རེད་དེ། དེ་འདྲ་ཞིག་མ་རེད་ར། རྩོད་པ་བྱེད་སྟངས་དང་རྩོད་པའི་རྣམ་པ་གི་ཐོག་ནས་མི་འདྲ་བ་མང་བོ་མང་བོ་གང་ས་གང་ཡིན་ན་ཡོད་ནི་རེད། ད་སྤྱིར་བཏང་གི་རྩོད་པའི་སྲོལ་རྒྱུན་ཟེར་རྒྱུ་དེ་འགྲོ་བ་མིའི་ཤེས་རིག་གི་ནང་ན། དེ་གི་སྲོལ་རྒྱུན་དེ་ཤིན་ཏུ་གལ་ཆེན་པོ་ཟིག་ནི་རེད་ཟེར་ནས། ད་ང་ཚོས་གཟི་བརྗིད་དང་རྒྱན་ན་ངོམ་ཆོག་པའི་རིག་གནས་སྣང་ཚུལ་ཟིག་རེད་མ་གཏོགས། རྩོད་པའི་རིག་གནས་འདི་གི་ཅིག་གི་ངོ་ཚ་དགོས་པ་ཟིག་དང་བློ་ཕམ་སྐྱེ་དགོས་པ་དེ་འདྲའི་གི་སྣང་ཚུལ་ཟིག་རྩ་བ་ཉིད་ནས་མ་རེད། ད་འཛམ་གླིང་སྤྱིའི་ཤེས་དཔལ་གི་ནང་ནས་བལྟས་ན་ད་ལྟ་ངས་ཟེར་རྒྱུ་དེ་མོ་ཟིག་རེད་ཟེར་ནས། ཡིན་ན་ཡང་ང་ཚོས་སྐབས་དང་སྐབས་སུ་རྩོད་པའི་སྐབས་སུ། རྩོད་པའི་གནས་སྐབས་ལྟ་བརྩི་དགོས་རྒྱུ་བདེན་པ་དང་གནས་ལུགས། ཀུན་པོས་བཙལ་དགོས་རྒྱུ་བདེན་པ་དང་གནས་ལུགས་རེད། ད་དེ་དོར་ནི་ད་ཚིག་འཁྲི་ཙམ་གྱི་རྗེས་སུ་འབྲངས་ན་ང་ཚོ་གི་ཆོས་རའི་ནང་གི་རྩོད་པའི་སྲོལ་རྒྱུན་མང་བོ་ཟིག་ཞན་ཆ་མེད་པ་ཨེ་རེད་ཟེར་ན་ཞན་ཆ་མེད་པ་མ་རེད། ང་རྩ་བའི་ཆ་ནས་རྩོད་པ་ཟེར་གི་འདུག་རྒྱུ་དེ་གི་སྲོལ་རྒྱུན་དེ་དེ་མོ་གལ་ཆེན་པོ་ཟིག་རེད་ཟེར་ན། རྩོད་པ་འདི་འཕྲལ་དུ་ཐག་ཆོད་རྒྱུ་ཟིག་དང་འཕྲལ་དུ་ཐག་མི་ཆོད་རྒྱུ་ཟིག་དང་དེ་འདྲའི་གི་རིགས་གཉིས་ཡོད་ནི་རེད་ར། མཚན་ཉིད་རིག་པའི་ནང་གི་གནས་ལུགས་ཟབ་མོ་རྣམས་དཔང་པོ་ཟིག་ཡིན་ནའང་རྗེས་སུ་བརྗོད་པའི་དབང་པོ་མ་གཏོགས་དེ་ཚར་གཅོད་པའི་དབང་པོ་དང་ཤན་འབྱེད་པའི་དབང་པོ་འཇོག་ཐུབ་ནི་མ་རེད། དེ་ཆི་ཟིག་གིས་ཐུབ་ནི་མ་རེད་ཟེར་དུས། དཔེར་ན་ཁྱོས་བུམ་པ་བདེན་པར་ད་སློབ་དཔོན་ཐོགས་མེད་དང་སློབ་དཔོན་ཀླུ་སྒྲུབ་གཉིས་ཀྱིས་རྩོད་པ་རྒྱག་པའི་དབང་དུ་གཏོང་ར། དབུ་སེམས་ཀྱི་མཁན་པོ་དེ་གཉིས་ཀྱིས་སློབ་དཔོན་ཐོགས་མེད་ཀྱིས་ཆོས་ཐམས་ཅད་གཞན་དབང་བདེན་པར་གྲུབ་པ་རེད། གཞན་དབང་གི་གཙོ་བོ་ཡང་དག་པ་མ་ཡིན་པའི་ཀུན་བརྟགས་བདེན་པར་གྲུབ་པ་རེད་གསུང་གི་རེད་ར། སློབ་དཔོན་ཀླུ་སྒྲུབ་ཀྱིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་མ་གྲུབ་པ་རེད་གསུང་གི་རེད། སློབ་དཔོན་ཐོགས་མེད་ཀྱིས་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་བདེན་པར་གྲུབ་པ་རེད་གསུང་གི་རེད། གལ་ཏེ་དེ་ལ་གང་ཟག་གཟུར་བ་གསུམ་པ་ཤན་འབྱེད་པའི་དཔང་པོ་རྩོད་པའི་དཔང་པོ་ཟིག་འཇོག་ཁ་ཡིན་ན། ད་ཐོགས་མེད་རྒྱལ་ཐལ་ཀླུ་སྒྲུབ་རྒྱལ་ཐལ་ཟེར་བཤད་དཀའ་མོ་རེད་ད། ཐོགས་མེད་ཀྱི་བཞེད་པ་འདི་དང་འདི་རེད། ཀླུ་སྒྲུབ་ཀྱི་བཞེད་པ་འདི་དང་འདི་རེད་ཟེར། ད་མཐའ་མཇུག་དེ་ཡི་སྡོམ་ཚིག་འགོད་དགོས་ནི་རེད། དེ་མྱིང་ང་རྗེས་སུ་བརྗོད་པའི་དབང་པོ་ཟེར་ནི་རེད། གཉིས་ཀའི་ནང་ནས་ཁྱོད་ཕམ་དང་ཁྱོད་རྒྱལ་གྱི་ཐག་མ་བཅད་པ། གཉིས་ཀས་གཉིས་ཀའི་རིང་ལུགས་དེ་རྗེས་སུ་བརྗོད་པའི་དབང་པོ་ཟེར་དེ་འཇོག་ཐུབ་ནི་རེད་ད། མྱི་ཟིག་གི་སྐུ་བྱས་དང་མ་བྱས་ཀྱི་རྩོད་པ་འདྲ་ཟིག་ད་ལྟ་ཡོང་དགོས་ན་དཔང་རྟགས་ཀྱི་སྟེང་ང་ཉན་རྒྱག་དུས་ན། དེ་ཤན་འབྱེད་པའི་དབང་པོ་ཡོང་ཐུབ་ནི་རེད། ཨོ་ད་བརྒྱ་ཆ་100་ཐམ་པ་དཔང་རྟགས་འོག་གི་ཁྱོད་བདེན་གི་ཁྱོད་མི་བདེན་གི་ཟེར་དེ་ཤན་འབྱེད་ཐུབ་ནི་རེད། ཤན་འབྱེད་ཐུབ་ནི་རེད། དཔེ་འཇོག་ཁ་ཡིན་ན་མངོན་སུམ་དུ། དཔེར་ན་གངས་རི་དཀར་པོ་ཡིན་མིན་དང་གངས་རི་སེར་པོ་ཡིན་མིན་གྱི་རྩོད་པ་འདྲ་ཟིག་ཡོང་ཁ་ཡིན་ན། ད་དེ་རྒྱབ་རྟེན་ཚད་མ་ཡོད་མེད་དང་ཚད་མ་གཞན་གྱིས་གནོད་པ་ཡོད་མེད་ཀྱི་ཐོག་ནས་ཤན་འབྱེད་ཐུབ་ནི་རེད། གངས་རི་དཀར་པོ་རེད། སེར་པོ་རེད་ཟེར་རྒྱུ་དེ་དབང་པོ་སྐྱོན་ཡོད་ནི་ཡིན་ན་ཆི་ཟིག་ཡིན་ན་ཅིག་ཟིག་གི་གནད་དོན་རེད་མ་གཏོགས་དཀར་པོ་རེད་ཟེར་ང་ཚོ་ཤན་འབྱེད་ཐུབ་ནི་རེད། རྩོད་པ་ཁ་ཤས་ཟིག་རྗེས་སུ་བརྗོད་པའི་དབང་པོ་མ་གཏོགས་ཤན་འབྱེད་པའི་དབང་པོ་འཇོག་དཀའ་མོ་རེད་ར། དེ་ནས་ཡང་དབང་པོ་དེ་ལ་ཚར་གཅོད་པའི་དབང་པོ་ཡང་ཡོད་ནི་རེད། སྤྱིར་རྩོད་པའི་གནས་སྐབས། རྩོད་པ་ཟེར་རྒྱུའི་གནས་སྐབས་དེ། ཡིན་དང་མིན་གྱི་ཆ་རྐྱེན་གསུམ་ང་ཚོས་བརྩི་གི་ཡོད་ནི་རེད། ཆ་རྐྱེན་གསུམ་ཅི་རེད་ཟེར་ན། རང་གཞན་གཉིས་ཀ་རིག་གཞུང་ལ་བློ་སྦྱང་བ། དེ་ནས་རྩོད་པའི་དོན་ལ་ཉན་ཤེས་མཁན་གྱི་དཔང་པོ་མཁས་པ་ཡོད་ས། དེ་ནས་རྩོད་མཁན་གྱི་གང་ཟག་གཉིས་ཀ་ཆགས་སྡང་གི་དབང་དུ་མ་སོང་བ། དེ་འདྲའི་ཟིག་ཡིན་ན་རྩོད་པ་ཡེད་རྒྱུ་ཡོད་ཟེར་ནི་རེད། རྟགས་གསུམ་པོ་མེད་དུས་ནི་རྩོད་པ་ཡེད་རྒྱུ་མེད་ཟེར། གཉིས་ཀའི་ནང་གི་གཅིག་ཆགས་སྡང་དྲག་པོའི་དབང་དུ་སོང་ན་ནི་ཤེས་རབ་ལ་བདེན་ཁ་བྱིན་ནི་མ་རེད། ཁོ་ཆགས་སྡང་གི་དབང་དུ་བུད་འགྱོ་ནི་རེད་ཟེར་ནི་རེད། ས་ཆ་དེ་ན་ཆེས་མི་རྩོད་པ་བརྒྱབ་རུང་ཧ་གོ་མཁན་གྱི་མྱི་གཅིག་གཅིག་ག་མེད་ན་གཅིག་ག་རྩོད་པ་ཡེད་ས་མི་འགྱོ། དེ་གཅིག་ག་རྩོད་པ་ཡེད་རྒྱུ་ཆོ་ཙི་ག་མེད་ཟེར། ཁས་བླངས་པ་ཙམ་ཟིག་ཉན་ཤེས་ནི་མྱི་མེད་ག་ཟེར། ཡང་ན་རང་གཞན་གཉིས་ཀ་ཡང་གྲུབ་མཐའ་ལ་བློ་སྦྱང་བ་ཟིག་མིན་ན་ཡང་རྩོད་པ་ཡེད་རྒྱུ་མེད་ཟེར་ནི་རེད། གཅིག་ལྕགས་ཀྱི་མཁས་པ་ཟིག་ནི་གཅིག་ཆོ་ཙི་ག་མི་ཤེས་ནི་ཟིག་ཡིན་ན་དེ་ཉིན་གི་ཉི་མ་རྩོད་པ་རྒྱབ་གི་དུ་གྲོངས་ཚར་རྒྱུ་ཡོད་ནི་མ་རེད། ངར་གཅིག་གིས་རང་ང་འབྲོག་པ་ཇོ་བཤེས་ངར་བ་ཟིག་སློབ་དཔོན་ཆོས་གྲགས་ཀྱི་རྩ་བ་ཞོག་ག་ཞོག་ད་ཆོས་གྲགས་རྒྱལ་སོང་ཟེར་རྒྱུ་ཟིག་རྩ་བ་ཉིད་ནས་ཨེ་བ་མི་ཤེས། དེ་རེད་བར་ཟིག་ག་བྲོས་འགྱོ་རྒྱུ་མིན་ན། དེ་གཉིས་ཀའི་གྲུབ་མཐའ་ལ་བློ་སྦྱོང་མ་སྦྱང་གི་ཁྱད་པར་ཡོད་ནི་རེད་ར། དེ་ཡིན་སོང་ན་རྩོད་པ་ཟེར་རྒྱུ་བོ་དེ་ཆ་རྐྱེན་དེ་འདྲའི་གསུམ་ཚང་ནས་བཏང་ནས་ད་རིགས་པའི་བརྡར་ཤ་བཅད་རྒྱུ་ཡོད་གསུངས་ནི་རེད། ད་ང་ཚོའི་ནམ་རྒྱུན་གྱི་རྩོད་པ་ལྟ་བུ་ཟེར་ན། ཡང་དེ་འདྲའི་གི་ཐོག་ནས་རྒྱལ་ཕམ་ཆེ་པོ་གི་རྩོད་པ་མ་རེད་ར། སོ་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 གི་བློ་སྦྱོང་ཚུལ་ཟིག་ད་བསམ་བྱུང་གི་བློ་ལ་ངེས་པ་རྙེད་སྟངས་ཟིག་རེད། བསམ་བྱུང་གི་བློ། ད་རིགས་པ་རྣམ་པ་བཞིའི་སྒོ་ནས་ཡར་རྒྱས་འགྱོ་དགོས་ནི་རེད། ཐམ་གོང་ནས་བཤད་གི་འདུག་རྒྱུ་དེའི་ནང་གི་མཐུན་སྒྲུབ་ཀྱི་རིགས་པ་ལ་བྱང་ཚུལ། མཐུན་སྒྲུབ་ཀྱི་རིགས་པའི་རྩ་བའི་རིགས་པ་དག་དང་བྱང་དུས་ན། ང་ཚོའི་བསམ་བྱུང་གི་བློ་ཡར་རྒྱས་སོང་དུས་ཡིན་གཅིག་མིན་གཉིས་དགེ་རྒན་གྱི་དཔེ་ཁྲིད་ཟིག་བཞག་ནོ་དང་དཔེ་ཆ་ཟིག་བལྟས་བཞག་ནོ་ཁོ་རོ་གི་བ་གོ་ནི་མ་རེད། ད་ཐོས་བྱུང་གི་བློ་གྲོས་ཙམ་རེད། བསམ་བྱུང་གི་བློ་གྲོས་ཡར་རྒྱས་འགྱོ་དགོས་དུས་རྩོད་པའི་རིགས་པ་ལ་བརྟེན་དགོས་དུས་སློབ་དཔོན་ཁོང་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། ད་དེའི་རྗེས་སུ་ད་ལོ་ཙཱ་བ་བཀའ་དྲིན་ཅན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དང་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་ཀྱི་བཀའ་དྲིན་ལ་བརྟེན་ནས་གསང་ཕུ་ནས་སྲོལ་བཙུགས་ཁྱེར་འོང་ན་ད་ལྟ་ང་ཚོ་ལ་རྩོད་པའི་སྲོལ་འདི་ཤིན་ཏུ་རྒྱ་ཆེན་པོ་དར་འོང་ནི་རེད། སྤྱིར་བསྟན་པ་སྔ་དར་ལ། བསམ་ཡས་ལ་སོགས་པའི་ནང་ནས་ཡང་རྩོད་པ་དེ་མོ་བྱས་ནོ་ཁ་རྩང་གི་ཞུས་ཟིན་པ་ལྟར་དེ་ར། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིང་བཤད་གྲྭ་12་དང་སྒོམ་གྲྭ་གཉིས་བཙུགས་ནི་ཡིན་ཟེར་གོ་ནི་རེད། དེ་ནས་བཤད་གྲྭ་གཞན་པ་དེ་ཚོའི་ལོ་རྒྱུས་ང་ཚོས་ད་ལྟ་ཞིབ་མོ་ཟིག་མི་ཤེས་གི། ད་ད་ལྟའི་ནང་གི་རྩོད་པའི་གནས་སྟངས་ཆི་མོ་ཟིག་ཧ་མི་གོ་གི་ར། ད་གསང་ཕུ་ནས་བཟུང་སྟེ་ཕྱྭ་པ། ད་དངོས་གནས་དྲང་གནས་ཀྱི་སློབ་དཔོན་ཕྱྭ་པ་ཡབ་སྲས་ཀྱི་རིང་ནས་འཛིན་གྲྭ་བཀར་རྒྱུའི་སྲོལ་བཏོན་ནི་རེད། འཛིན་གྲྭ་ཁྱོད་འཛིན་གྲྭ་དང་པོ་རེད། གཉིས་པ་རེད། གསུམ་པ་རེད་ཀྱི་འཛིན་གྲྭ་བཀར་རྒྱུའི་སྲོལ་འདི་བཏོན་ནི་རེད། དེ་ནས་སློབ་ཚན་མི་འདྲ་བ་སོ་སོ་སྒྲིག་རྒྱུའི་སྲོལ་འདི་བཏོན་ནི་རེད། འདི་ཐམས་ཅད་པོ་གཙུག་ལག་སློབ་གླིང་རྐྱང་རྐྱང་གི་ཁྱད་ཆོས་རེད་ར། གཙུག་ལག་སློབ་གླིང་རྐྱང་རྐྱང་གི་ཁྱད་ཆོས་རེད། དེ་ཡིན་སོང་ཁྱེར་འོང་ནི་ད་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པའི་རྩ་ནས་རྩོད་པའི་གི་རིག་གནས་འདི་ཤིན་ཏུ་དར་བར་བྱེད་དུས་ན་དུས་ད་ལྟ་བར་དུ་ད་ང་ཚོ་ལ་རྩོད་པའི་རིག་གནས་དེ་ང་ཚོའི་གི་རིག་གནས་ཀྱི་ནང་གི་ཉིང་བཅུད་ལྟ་བུ་ཟིག་རེད། ད་ངོས་ཟིན་དགོས་གི་ར། ཡིན་ན་ང་ཚོའི་ཆོས་རའི་ནང་གི་རྩོད་པ་བྱེད་སྟངས་གང་ཟག་སྒེར་སོ་སོ་གི་ཁྱད་པར་ཡང་མཚན་ཉིད་བཤད་གྲྭ་སོ་སོའི་མི་འདྲ་བའི་ཁྱད་པར་དེ་ཚོ་བཏང་ནས་མཚམས་རེ་ཐ་སྙད་ཚིག་འཕྲུལ་དང་དེ་ཚོ་དང་ཡང་ཆེ་སོང་བློ་གྲོས་ཡར་རྒྱས་འགྱོ་རྒྱུའི་འགལ་རྐྱེན་དུ་འགྲོ་གི་ཡོད་པ་འདྲ་བ་དེ་འདྲའི་གི་སྣང་ཚུལ་མང་བོ་ཡོད་ནི་རེད། ད་ཡོད་པ་དངོས་ཡོད་གནས་ཚུལ་རེད། ད་དེ་ཅན་པོ་ལེགས་བཅོས་ཇི་ལྟར་བྱེད་དགོས་གི། ང་ཚོའི་རྩོད་པའི་རིག་གནས་དེ་ཕུན་སུམ་ཇེ་ཚོགས་པ་གཏང་དགོས་གི། དེའི་ཐོག་བློ་བསྡུར་རྒྱུ་ཟིག་རེད་མ་གཏོགས་རྩོད་པའི་རིག་གནས་ཡང་དགོས་མེད་དུ་ལྟ་བ་དང་དེ་འདྲ་བྱས་ན་ཡང་དེ་བསམ་གཞིག་གཏང་དགོས་ས་ཡོད་རྒྱུ་རེད་བསམ་འདུག་གི། རྩོད་པའི་རིག་གནས་མ་དར་བའི་མི་རིགས་ཡིན་ན་དེའི་འབྲས་བུ་ཆི་ཟིག་རེད་ཟེར་ན། སྲིད་དབང་སྒེར་གཅོད་བྱས་ན་འགྱོ་ནི་རེད། རྒྱ་གར་ཧ་ད་ན་དེང་སང་ཆོས་ལུགས་ཀྱི་འགྲེམས་སྟོན་ཁང་ཟེར་ནི་རེད། ད་རྒྱ་གར་གྱི་མྱིང་གཅིག་རེད། ཆོས་ལུགས་ཟིག་རྒྱ་གར་ན་མེད་རྒྱུ་ཟིག་ཡོད་ནི་མ་རེད། ད་ཁྱོད་ཆོས་ལུགས་ཆི་ཟིག་ཡིན་རུང་རྒྱ་གར་བུད་སོང་ཟིག་གི་དེ་དད་པ་བྱེད་ནི་ཟིག་ཡོད་གི་ཟེར་ནི་རེད། རིགས་རྒྱུད་འགྲེམས་སྟོན་ཁང་ཟེར་ནི་རེད། ད་རྒྱ་གར་གྱི་མྱིང་གཅིག་རེད། མི་རིགས་འདྲ་མི་འདྲ་ཟིག་དེ་ན་ཡོད་ནི་རེད། ད་མི་རིགས་ཟིག་ཕལ་ཆེར་དེ་ན་མེད་རྒྱུ་ཟིག་ཡོད་ནི་མ་རེད། ཆོས་ལུགས་ཟིག་དེ་ན་ཐ་ན་བ་གླང་དད་པ་ཡེད་གོ་ནི། དུག་སྦྲུལ་དད་པ་ཡེད་གོ་ནི། ད་སྡོང་བོ་དད་པ་ཡེད་གོ་ནི། ཆུ་དད་པ་ཡེད་གོ་ནི། ད་དེ་འདྲ་ཟིག་རེད། ད་ཟབ་ས་ནས་སོང་ན་ཤིན་ཏུ་ཟབ་པའི་ལྟ་གྲུབ་ཀྱི་རིག་པ་ཡང་དེ་ན་ཡོད་ནི། ད་བླུན་ས་ནས་བཤད་ན་དེ་ལྟ་བུ་རེད་ར། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་པའི་རིག་གནས་དེ་ནས་བྱུང་ནི་རེད། ད་བ་གླང་གི་ཕྱུགས་ཀྱི་མཆོད་སྦྱིན་དགེ་རྩ་ཟེར་རྒྱུ་དེ་ནས་བྱུང་ནི་རེད། བཟང་ངན་གྱི་མཐའ་གཉིས་ལ་གནས་པའི་ལུང་བ་རེད། དེ་འདྲའི་གི་རྙོག་དྲ་ཆེན་པོ། ཡི་གེ་མི་ཤེས་མཁན་ཤིན་ཏུ་མང་ནས། དབུལ་ཕྱུག་གི་ཁྱད་པར་ཤིན་ཏུ་ཆེ་ནས། མི་གྲངས་ཀྱི་ཐོག་ནས་རྒྱ་ནག་གི་འཕྲོ་ནས་འཛམ་གླིང་གི་སྟེང་ནས་མང་བ་རྒྱ་སྐད་རེད། དེ་འདྲའི་གི་རྙོག་དྲ་ཅན་གི་རྙོག་འཛིང་ཅན་གི་ལུང་བ་ཟིག་དམངས་གཙོའི་ལམ་བདེ་བླག་གི་འགྱོ་ཐུབ་གོ་ནི་རེད། འདི་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་གི་ངོ་མཚར་ཞིག་རེད། དམངས་གཙོ་ཟེར་གི་འདུག་རྒྱུ་འདི་ལམ་མ་སོང་ན་མི་མང་ཆུ་ཚད་ཡོད་དགོས་མི། ཆུ་ཚད་མེད་ན། ཆུ་ཚད་ཡག་པོ་མེད་ན་དམངས་གཙོའི་ལམ་མ་སོང་ན་སྡུག་གྱོང་རེད་ཟེར་ན། དེ་དམངས་གཙོའི་ལམ་མ་སོང་ནི་རག་མ་སོང་ནི་ཡག་གི་ཟེར་རྒྱུ་དེ་མྱི་མང་ཟིག་གི་ལྟ་ཚུལ་རེད། དམངས་གཙོ་ཤེས་མཁན་མི་ཤེས་མཁན་མང་བོ་ཟིག་ག་དེ་ལྟ་ཚུལ་ཡོད་ནི་རེད། ད་རྒྱ་གར་གི་དེ་ལྟ་ཚུལ་དེ་ལན་བཏབ་བཞག་ནི་རེད། དམངས་གཙོ་ཟེར་རྒྱུ་ལམ་མ་འགྱོ་རྒྱུ་དེ་མྱི་མང་ཆུ་ཚད་ཡོད་མི་དགོས། དཔེར་ན་རྒྱ་གར་ལྟ་བུ། མྱི་མང་ན་ཡི་གེ་མང་མི་ཤེས་མཁན་ཤིན་ཏུ་ཡོད་ནི་རེད་ར། འོས་ཤོག་འཕངས་དུས་ན། ཚོགས་པ་འདི་སང་ང་དགའ་ནི་ཅིག་ལག་པ་གཡས་ཆོག་འདི་སང་ང་དགའ་ནི་ཅིག་ལག་པ་གཡོན་ཆོག་ཟེར། ལག་པ་གཡས་གཡོན་གཉིས་ཀ་བཅག་ནས་འོས་ཤོག་དེ་རིགས་བླུག་གོ་ནི་ཡང་ཡོད་ནི་རེད། ད་དམངས་གཙོའི་ལམ་མ་བདེ་བླག་གི་འགྱོ་ཐུབ་གོ་ནི་རེད། དེའི་གི་རྩ་བ་ཡར་ར་དེ་སོང་དུས། རྒྱ་གར་དམངས་གཙོའི་ལམ་མ་འགྱོ་ཐུབ་མཁན་དེ་བྱུང་རབས་སྨྲ་བ་དང་ཞིབ་འཇུག་པ་མང་ཆེ་བ་ཟིག་གིས་རྒྱ་གར་དབྱིན་ཇི་གི་མི་སེར་སྤེལ་རིག་གནས་བཀའ་དྲིན་རེད་ཟེར་གོ་ནི། དབྱིན་ཇི་གི་རིག་གནས་སྲོལ་རྒྱུན་གི་བཀའ་དྲིན་རེད་ཟེར་གོ་ནི་རེད། ད་དེ་གཅིག་པོ་ཡིན་སྲིད་གི་མ་རེད། ད་རྒྱ་གར་རང་གི་གནའ་རབས་ཀྱི་རིག་གནས་ནང་རྩོད་པའི་རིག་གནས་ཡོད་ནོ། ད་ལྟ་བ་མི་འདྲ་བ་སྣ་ཚོགས་པ་ཡོད་པ། གཏན་ཚིགས་ཀྱི་རིག་གནས་ཡོད་ནོ། བདེན་པ་བརྩི་རྒྱུ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གཙོ་བོ་འཛིན་པའི་རིག་པའི་སྲོལ་རྒྱུན་ཡོད་པ་དེ་རྒྱ་གར་དམངས་གཙོའི་ལམ་མ་འགྱོ་ཐུབ་མཁན་གྱི་རིག་གནས་ཀྱི་སྲོལ་རྒྱུན་གྱི་སྙིང་སྟོབས་རེད་ར། སློབ་དཔོན་ཆོས་གྲགས་ཀྱི་སྐུ་ཚེའི་བྱུང་རབས་ལ་ལྟོས་ད། དང་པོ་ཕྱི་རོལ་པ་རེད། ད་ནི་ནང་པ་རེད། ཁོང་གང་བདེན་པ་ཡིན་ན་དེའི་རྗེས་སུ་འབྲང་བའི་སྙིང་སྟོབས་དེ་ཡོད་དོ། སློབ་དཔོན་ཕྱོགས་གླང་གི་སྐུ་ཚེའི་ནང་ལྟོས་ད། སློབ་དཔོན་གླང་པོ་ཆེན་ཁོང་གི་དགེ་བའི་བཤེས་གཉེན་རེད། ཁོང་དེ་ལ་གུས་བཀུར་དང་དགའ་ཞེན་སྐུ་ཚེ་གང་འགྱུར་གི་ཡོད་པ་མ་རེད་དེ། ལྟ་བའི་ཆ་ནས་བརྗོད་དུ་མེད་པའི་ད་ཁོང་གི་ཁས་བླངས་ཡོད་པ་མ་རེད་ར། སློབ་དཔོན་དབྱིག་གཉེན་ལྟ་བུ་ཟེར་ན་སྐུ་ཚེ་སྟོད་ད་བྱེ་བྲག་སྨྲ་བ་རེད། སྐུ་ཚེ་སྨད་ད་སེམས་ཙམ་པ་རེད། གང་བདེན་པ་ཡིན་ན་བདེན་པ་གཙིགས་སུ་འཛིན་ནི་ལྟ་བའི་རྣམ་གཞག་དང་འཛིན་མཁན་གྱི་སྙིང་སྟོབས་དེ་མི་རིགས་དེའི་སྲོལ་རྒྱུན་གྱི་ངོས་ན་ཡོད་བསྡད་དུས། རྒྱ་གར་དམངས་གཙོ་འགྱོ་ཐུབ་བྱེད་ཀྱི་སྙིང་བོ་དེ་རྒྱ་གར་གྱི་སྲོལ་རྒྱུན་གྱི་ནང་ནས་ཡོང་ནི་རེད་བསམ་འདུག་དེ་སོང་ན་ང་ཚོ་ལྟ་བུ་ཟིག་ཡིན་ན། རྩོད་པའི་རིག་གནས་དང་རྩོད་པའི་སྲོལ་རྒྱུན་དེ་ནང་པ་སངས་རྒྱས་ལྟ་གྲུབ་ཀྱི་རྣམ་གཞག་ལ་བརྡར་ཤ་གཅོད་བྱེད་ཙམ་མ་ཡིན་པར། འདི་ལྟ་བུའི་སྲོལ་རྒྱུན་དེ་ཡོད་པ་འདི་ང་ཚོ་སྲིད་ལུགས་ཀྱི་ཐོག་ནས་ཡིན་ན་དམངས་གཙོ་འགྱོ་ཐུབ་མཁན་ཐུབ་བྱེད་ཀྱི་རྩ་བའི་རྒྱུ་ཞིག་རེད་ར། དམངས་གཙོ་ཟེར་རྒྱུ་དེ་གི་སྙིང་བོ་ནི་གནས་ལུགས་བརྩི་རྒྱུ་དང་བདེན་པ་བརྩི་རྒྱུ་དེ་ཐུག་བསྡད་ནི་རེད། དེ་གཅིག་རེད། དེ་ནས་ད་རྒྱ་གར་འདྲ་ཟིག་ན་རྨོངས་དད་ཧ་ཅང་ཆེ་བའི་ལུང་བ་ཟིག་ག་བརྩི་གི་ཡོད་ནི་རེད། ད་ཉེ་ཆར་ཟིག་ག་ཡིན་ན་རྒྱ་གར་གི་དེ་རིགས་བླ་མ་ཟིག་ག་བཙན་གཡེམ་གི་ནག་ཉེས་བཞག་ནི་ད་ཁྲིམས་ཐག་བཅད་དུས་ན། དེའི་རྗེས་འབྲང་བ་ཐམས་ཅད་པོ་རྒྱུག་ནི་ད་སྡོམ་ཅོག་འཕྲོག་གསུམ་མང་ཡིན་ནི་རེད་ར། དེ་སོ་ཡག་པ་ཟིག་མ་རེད། བཙོག་པ་ཟིག་རེད། རེད། ད་རྒྱ་གར་ན་ཡང་ཆ་ཚང་རྨོངས་དད་གི་རྗེས་སུ་འབྲང་ཁྱེར་འོང་ན་རྒྱུ་མཚན་གི་རིགས་པ་དང་ཚན་རིག་ལ་སོགས་མི་དར་ནི་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་ར། མཉེན་ཆས་བཟོ་དགོས་ན་ཨ་མི་རི་ཀའི་འཕྲོ་ནས་རྒྱ་གར་རེད། དེ་རིང་གི་འཛམ་གླིང་གི་དུས་སུ་དེ་དངོས་ཡོད་གནས་ཚུལ་རེད། ཚན་རིག་གི་ཐོག་ནས་འདི་མོ་ཟིག་རྒྱ་གར་གི་ཤེས་རབ་ཅན་ཆ་གིས་ནུབ་ཕྱོགས་གི་རྫ་ཆོད་གི་ཡོད་ནོ། ད་དམངས་གཙོ་གི་ཐོག་ནས་འགྱོ་ས་མི། དམངས་གཙོ་འགྱོ་མི་ཐུབ་གི་བསམ་གྱི་གི་ལུང་བ་ཟིག་དམངས་གཙོ་འགྱོ་ཐུབ་གོ་ནོ་རྟགས་མཚན་གཉིས་ཀྱི་ཐོག་ནས་བལྟས་ན། རྒྱ་གར་གི་རིག་གནས་གི་ཤུགས་དང་ནུབ་ཕྱོགས་གི་རིག་གནས་གི་ཤུགས་གཉིས་ཀ་ཐག་ཉེ་གི་ཟེར་ནས། ད་བྱུང་རབས་སྨྲ་བ་རྣམས་ཀྱིས་དེ་འདྲའི་གི་གོ་བ་ལེན་གི་ཡོད་ནི་རེད་ཟེར་ནོ། དེ་མ་གཏོགས་ད་རྒྱ་གི་ཡུལ་སྐོར་བ་ད་དེ་ཚོ་རྒྱ་གར་ར་སོང་དུས་ན། རྒྱ་གར་ཟེར་རྒྱུ་དེ་乱脏差དག་གསུམ་པོ་གི་སྡོམ་ཚིག་འགོད་གོ་ནི་རེད། ད་ཉག་གི་ཉོག་ག་རེད། རྙོག་ཟིང་ཆེ་གི་ར། ད་ནི་ཆ་རྐྱེན་ཆ་ཁང་བ་ད་ལ་སོགས་པ་མཐུན་རྐྱེན་ཞན་པོ་རེད། ད་གི་མི་གཙང་གི། དེ་འདྲའི་གི་སྡོམ་ཚིག་འགོད་གོ་ནི་རེད། རེད། ད་ཡུལ་སྐོར་བ་ཟིག་རང་ད་ཆ་ཚིག་ག་སྐོར་ར་ཟིག་རྒྱབ་འདུག་རྒྱ་གར་གི་ཕྱི་ཚུལ་གི་རྣམ་པ་རེད་མ་གཏོགས། དོན་དམ་པའི་རྒྱ་གར་ཆི་མོ་ཟིག་རེད་ཟེར་ན། ཁྱོད་སྲིད་ལུགས་གི་ཆ་ནས། རིག་གནས་གི་ཆ་ནས། མཚན་ཉིད་རིག་པའི་ཆ་ནས། ཚན་རིག་གི་ཆ་ནས། དེ་རིགས་བལྟས་སོང་ན། དངོས་གནས་དྲང་གནས་གི་རྒྱ་གར་ཟེར་རྒྱུ་དེ་གནའ་བོའི་དུས་སུ་ང་ཚོའི་གཙུག་ལག་རིག་གནས་གི་འབྱུང་ཁུངས་རེད། ད་ད་ལྟའི་དུས་སུ་ཡང་ཁོ་ང་ཚོའི་མིག་ལྟོས་བྱེད་འོས་པའི་ལུང་བ་ཟིག་ག་ཤིན་ཏུ་གལ་ཆེན་པོ་ཟིག་རེད་བསམ། རྒྱ་གར་ན་ཁ་ཆེ་ཆོས་ལུགས་ག་དད་པ་བྱེད་མཁན་དུང་ཕྱུར་1་ལྷག་ཟིག་ཡོད་ནི་རེད། ཕལ་ཆེར་དུང་ཕྱུར་2་ཉེ་བ་ཡོད་བསམ་འདུག་རེད། ད་དེའི་ནང་ན་འཇིགས་སྐུལ་རིང་ལུགས་པ་ཟིག་ཕལ་ཆེར་ཡོང་གི་ཡོད་མ་རེད། སྔོན་ཆད་བམ་པེ་འདི་དུ་སོང་ནས་འཇིགས་སྐུལ་རིང་ལུགས་འཇིགས་སྐུལ་གི་གཏོར་མཁན་ཐམས་ཅད་པོ་དེ་པ་ཀི་སི་ཐན་ནས་ཚུར་ར་ཡོང་ནི་ཏག་ཏག་རེད། ཁ་ཆེ་གི་ཆོས་ལུགས་འདི་དད་པ་བྱེད་མཁན་ས་ཡ་ཆ་ཟིག་ཐོན་ཁྱེར་འོང་དོན་ནི་ནང་ནས་འཇིགས་སྐུལ་མང་ང་ཟིག་འབུད་ཡོང་བ་ཕལ་ཆེར་ཆོས་ཉིད་འདྲ་བོ་ཟིག་རེད། ད་རྒྱ་གར་གི་ཁ་ཆེ་བའི་ནང་ནས་འཇིགས་སྐུལ་བ་འབུད་གི་ཡོད་ནི་མ་རེད་དོ། ཁ་ཆེ་བ་ལ་སོགས་པ་ཐམས་ཅད་པོ་མཐར་མཐའ་མི་ལྷུང་བ་བརྟན་པོ་གནས་ཐུབ་པའི་གི་སྙིང་སྟོབས་ཟིག་དེའི་ནང་ན་ཡོད་གི་ར། ད་ང་མཐའ་གཅིག་ཏུ་ད་རུང་བཤད་མི་ཤེས་གི། ད་དེ་ཞིབ་འཇུག་ཡེད་རྒྱུ་ཡོད་རྒྱུ་རེད་བསམ་གི། རྒྱ་གི་མཁས་པ་དཔེར་ན་དམངས་གཙོ་རང་དབང་གི་སྐོར་ར་མཁས་པ་ཡིན་ནི་ད། རང་དབང་རིང་ལུགས་ཀྱི་མཁས་པ་ཆིན་ཧུའེ་ལ་སོགས་པ་ཐམས་ཅད་པོ་དངོས་གནས་དྲང་གནས་ཀྱི་སྤྱིར་བཏང་གཟུར་གནས་ཀྱི་མཁས་པ་ཆེན་པོ་རེད་ད། ནུབ་ཕྱོགས་ཀྱི་འབྲེལ་བ་རྒྱག་སྟངས་དང་རྒྱ་གར་ར་འབྲེལ་བ་རྒྱག་སྟངས་ཙིག་གེ་ཟིག་མི་འདྲ་གི་ཟེར། ངའི་གྲོགས་པོ་ཟིག་གིས་ང་དེ་ཟེར་ནི་རེད། ངའི་གྲོགས་པོ་ཧ་ཅང་ཡོན་ཏན་གྱི་མཁས་པ་ཟིག་གིས་ང་དེ་ཟེར། ཆིན་ཧུའེ་ཅན་པོ་དང་འདི་ཆ་ག་ཡི་ཀྲུང་ཐེན་ཅན་པོ་ཡིན་ན་རེད། གང་ལྟར་རྒྱ་གི་རང་དབང་རིང་ལུགས་ཀྱི་མཁས་པ་མང་ང་ཟིག་གིས་ནུབ་ཕྱོགས་བཤད་དུས་ན་ཨ་རི་འདྲ་ཟེར་ན་ཨ་རིའི་སྙིང་སྟོབས་ཟེར་རྒྱུ་ཟིག་བཤད་ནི་རེད། ཨ་རིའི་སྙིང་སྟོབས་ཟེར་རྒྱུ་བཙལ་དགོས་ཟེར། སྔ་ན་ཀྲུའུ་ཞི་ཆིན་དང་སྐོར་ཟིག་སོང་ནི་རེད། ཨ་རིའི་སྙིང་སྟོབས་དེ་གང་ན་ཡོད། ཨ་རི་ཡར་ར་དར་རྒྱུ་བོ་དེ་དཔལ་འབྱོར་དང་དམག་དོན་དང་ལམ་ལུགས་འདི་རྐྱང་བོ་མ་ཡིན་པ་གཙོ་བོ་རིག་གནས་ཀྱི་ཆ་ནས་སྙིང་སྟོབས་ཆེན་པོ་ཟིག་ཡོད་གི་ཟེར་དེ་རིགས་བཤད་གི་ཟིག་དེ་ན་རྒྱ་གར་ག་ན་འདི་མོ་གི་རྙོག་དྲ་ཅན་གི་རྒྱལ་ཁབ་ཟིག་རྙོག་དྲ་ཅན་ཟེར་ནི་མ་རེད་གོ། མི་རིགས་མང་བོ་ཡོད་ནི། ཆོས་ལུགས་མང་བོ་ཡོད་ནི་ཟིག་ བདེ་བླག་གི་ངང་ནས་འདི་ནས་འགྱོ་ཐུབ་པ་དེ་ཆི་ཟིག་ག་ཐུག་བསྡད་ཡོད་གི་ཟེར་དུས། མང་ཆེ་བ་ཟིག་ཐབས་ཇུས་ཀྱི་ཐོག་འཇོག་གི། འདི་སྲིད་གཞུང་གི་འགྲོ་སྟངས་གཅིག་གཅིག་གཅིག་འགྲིག་བཞག་ནི་རེད། མིག་མིག་མིག་འགྲིག་བཞག་ནི་རེད་ཟེར། ཐབས་ཇུས་ཀྱི་ཐོག་འཇོག་གི་མ་གཏོགས། རྒྱ་གར་གྱི་རིག་གནས་སྙིང་སྟོབས་ཟེར་འདི་གཅིག་གིས་མི་བཤད་གི། དེ་དང་ནི་ཙི་གེ་ཟིག་ཁོ་ཚོ་ཕྱོགས་རིས་ཡག་གི་ཟེར་གི། དོན་དམ་པའི་བཤད་སོང་ན། སྲིད་གཞུང་ཟིག་གི་ཐབས་ཇུས་གཙོ་བོ་ཡིན་གྱི་རེད། ད་ཐབས་ཇུས་རྐྱང་བ་གི་འདི་མོའི་ལེགས་ལམ་མ་འགྱོ་ཐུབ་ནི་མ་རེད། ད་ཁིར་གི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ན་སྙིང་སྟོབས་ཆེན་པོ་ཡོད་དོ་ནི་རེད་ར། ངི་རྒྱ་གར་ཟེར་རྒྱུ་ཕུན་ཚོགས་བརྒྱད་ལྡན་ཟིག་རེད་རྩ་བ་ཉིད་ནས་ཟེར་གི་མེད་ར། རྒྱ་གར་འདྲ་བ་ཟིག་ན་འཛམ་གླིང་གི་དཔལ་ཡོན་གཞན་གི་ནང་ན་མེད་ཀྱི་ཞན་ཆ་སྐོར་བཟོ་ནི་རེད། རྒྱ་གར་ན། ཁྱོ་བོ་ཤི་སོང་ནི་ད་བུད་མེད་དེའི་ནང་ཤུ་བ་མེ་སྲེག་འཇོག་རྒྱུའི་ས་ཏི་ཟེར་ནི་རེད། དེ་མྱིང་དེ་འདྲའི་གི་ལུགས་སྲོལ་འདྲ་འདྲ། བྱིས་པ་ཆུང་ཆུང་ཡིན་དུས་ནས་གཉེན་རྟགས་རྒྱག་རྒྱུ་འདྲ་འདྲ། ད་ནི་ཁྱོ་ག་ཤི་སོང་དུས་ནས་བུད་མེད་ཚེ་གང་གཉེན་སྒྲིག་མི་ཆོག་རྒྱུ་ཡུགས་ས་མའི་གྲོང་སྡེ་འདུག་དགོས་རྒྱུ་འདྲ་འདྲ། དེ་འདྲའི་གི་སྐྱོན་ཡང་རྒྱ་གར་ན་མང་བོ་ཡོད་ནི་རེད། ད་རྩ་བའི་ཆ་ནས་རྒྱ་གར་གི་དཔལ་ཡོན་ཟེར་རྒྱུ་དེ་ཤིན་ཏུ་རིན་ཐང་ཅན་ན་མིག་ལྟོས་བྱེད་འོས་པ་ཟིག་རེད་བསམ་གི། ད་དེ་ཚོ་རང་ཞར་བརྗོད་ནས་བཤད་ནི་རེད། རྩོད་པའི་ཐོག་ནས་གི་ཆ་འཁྲུལ་སོང་ནི་རེད། ད་དེ་རིང་དེ་ཙམ་ཟིག།